ཕྱི་ལོ་2008ལོར་བོད་ཆོལ་ཁ་གསུམ་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་སུ། བོད་ནང་གི་སྐབས་དེའི་གནས་སྟངས་ངོ་མ་དེ་ཕྱི་ཕྱོགས་ཀྱི་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བརྗོད་གནང་མཁན། བླ་བྲང་དགོན་པའི་དོ་དམ་ལྷན་ཁང་གི་འགན་འཛིན་གཞོན་པ་ཟུར་པ་བླ་བྲང་འཇིགས་མེད་རྒྱ་མཚོའམ་འཇིགས་མེད་མགོ་རིལ་ལགས། དེ་སྔ་བཙོན་ཁང་ནས་གཅར་རྡུང་ཚད་མེད་བཏང་བར་རྐྱེན་བྱས་ནས། སྙིང་ནད་སོགས་ཀྱི་རྐྱེན་གྱིས་ཟི་ལིང་གི་སྨན་ཁང་ཞིག་ཏུ་ཡུན་རིང་བསྡད་ཀྱང་ཕན་ཐོགས་མ་བྱུང་བར། ཕྱིར་རང་ཁྱིམ་དུ་ལོག་སྟེ། ཉེ་ཆར་གྱི་ཕྱི་ཟླ་7པའི་ཚེས་2ཉིན་སྐུ་གྲོངས་ཡོད་པ་དང་། ཁོང་དང་རྒྱུས་མངའ་ཡོད་པའི་དེང་སྐབས་རྒྱ་གར་ནང་ཡོད་པའི་ཁོང་གི་དགེ་ཕྲུག་དགེ་འདུན་ཕུན་ཚོགས་ལགས་ནས། ཁོང་དང་ནང་མིས་བླ་བྲང་ཨ་ཁུ་འཇིགས་མེད་ལགས་རྒྱ་ནག་ཉེན་རྟོག་པའི་བཙོན་དུ་མནར་གཅོད་སྡུག་སྦྱོང་ཚད་མེད་བྱས་པར་རྐྱེན་བྱས་ནས་གྲོངས་པར་བསམ་གྱི་ཡོད་འདུག། སྐུ་གྲོངས་པ་གི་རྐྱེན་དེ་ད་སྔ་མ་ཁྲིམས་ཁང་ནང་ད་ཐེངས་སྔ་ཕྱི་བ་དེ་འདྲའི་མང་པོ་ལུས་བཟུང་ནས། ད་གཅར་རྡུང་སྐོར་གསུམ་དེ་འདྲའི་མྱོང་ནས། ད་ནད་པ་བཟོ་ནས། ད་དེའི་ན་ཚ་གི་རྒྱུན་འགྲོ་ད་དྲག་མ་ཐུབ་པ་དེ་ཏན་ཏན་རེད། འོ་དུ་ཟེར་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ད་ཨ་སྐད་ཆ་ཡོད་རེད་ཅི་ཡོད་རེད། ད་སྔ་མ་ཡིན་ན་ཆུ་ནས་ན་ཚ་དེ་འདྲ་རྩ་ཉིད་ནས་ཡོད་མ་རེད། ན་མེད་དུས་མེད། ལུས་པ་གཟུགས་པོ་ཐང་པོ་ཡོད་རེད། དེ་བཞིན་བླ་བྲང་འཇིགས་མེད་ལགས་ནས་དེ་སྔོན་ཕྱི་ལོ་2008ལོའི་ཕྱི་ཟླ་3པའི་ཚེས་18ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲིའི་དུས་སུ། རེད་ཡ། ད་ད་ལྟ་བོད་ས་ཡོངས་རྫོགས་ནས་མ་སྐུལ་དང་བླངས་ཀྱི་སྒོ་ནས་བྱུང་བའི་ཞི་བའི་ལས་འགུལ་ཆེ་ཆུང་སྣ་ཚོགས་ཤིག་སྤེལ་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ད་ཞིག་གི་ནང་ལོགས་ཀྱི་ཆོས་ལུགས་དད་མོས་རང་དབང་མེད་པ་དང་། སྨྲ་བརྗོད་རང་དབང་མེད་པ་དང་། མི་རིགས་འདྲ་མཉམ་མིན་པ་དང་། མི་རིགས་ལ་ཐོབ་ཐང་མེད་པ། ཆོས་ལུགས་དང་ཆོས་དང་རིག་གཞུང་རྩ་མེད་དུ་འགྲོ་བའི་ཉེན་ཁ་ཐུག་ཡོད་པ་མ་ཟད། ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་བཟོས་ཡོད་པ་འདི་ཚོ་ཚོགས་འདིའི་རྐྱེན་གྱིས། གནད་དོན་མང་བོ་ཟིག་གི་རྐྱེན་གྱིས་ད་འདི་སོང་ཟིག་གི་འདི་ཡར་ལངས་དགོས་པའི་རྒྱུ་མཚན་དེ་ཐུག་ཡོད་ནི་རེད། དེ་བཞིན་ཡང་བླ་བྲང་འཇིགས་མེད་ལགས་ནས་ཨ་རིའི་རླུང་འཕྲིན་ཁང་ལ་ཁོང་རྒྱ་ནག་གི་ཉེན་རྟོག་པས་བཙོན་འཇུག་བཀག་ཉར་འདྲི་གཅོད་སྐབས་སུ། བོད་ནང་གི་ཞི་རྒོལ་ཐད་གོང་ས་མཆོག་གིས་སྐུལ་མ་བྱས་པ་ཡིན་མིན་དང་། ཁོང་གི་ལྟ་ཚུལ་སྐོར་འདྲི་སྐབས་ཁོང་གིས། ང་གཅིག་པོ་མ་རེད། བོད་མི་ས་ཡ་དྲུག་ག་མཚོན་ན་ཚང་མ་གི་ཏཱ་ལའི་བླ་མ་ཟེར་ན་སེམས་ཁོང་ནང་ནས་ཞིག་རང་གི་ཞིག་ཚེ་འདི་དང་ཕྱི་མ་ཚང་མ་གི་སྐྱབས་མགོན་རེད། ཁོང་གི་ཨ་བཟུང་ཟིག་གི་ད་ཅིག་གི་སོང་ནས་འཛམ་བུ་གླིང་འདི་ཞི་བདེ་གི་བྱས་རྗེས་འདི་མོ་ཟིག་བཞག་ནས་བྱུང་འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆེན་མོ་རེད། ཁོང་གི་ཞིག་གི་འདི་མོ་གི་ཕྱོགས་ནས་བྱུང་འཚེ་བ་མེད་པའི་སྒོ་ནས་ལམ་འདི་མོ་ཟིག་བསྐྲུན་དགོས་ཡོད་གི། ནང་ལོགས་གི་ད་སང་གི་འཕྲོག་ནོ་བཅོམ་ནོ་སྲེག་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་བཀོད་སྒྲིག་ཡིན་ནི་རེད་ཟེར་ན། བརྒྱ་ཆ་100ནས་ངས་དེ་གཉིས་ནས་གཅིག་ཨ་ཡེ་གོ་མེད། དེ་བཞིན་ཁོང་གིས་ས་བྱི་ཞི་རྒོལ་དང་འབྲེལ་ཏེ་ཁོང་དང་བླ་བྲང་ས་ཁུལ་གྱི་དགེ་འདུན་པ་དང་བོད་མི་དཀྱུས་མ་རྣམས་འཛིན་བཟུང་སྐབས་སུ། རྒྱ་ནག་ཉེན་རྟོག་པས་མི་སྤྱོད་ལས་འདས་པའི་གཅར་རྡུང་བྱས་པའི་གནས་སྟངས་དང་། བོད་ནང་གི་དཀའ་སྡུག་སོགས་གསར་འགྱུར་བརྒྱུད་ལམ་ཁག་ལ་འཇིགས་ཞུམ་མེད་པར་གསལ་སྟོན་བྱས་ཡོད་ལ། ཁོང་སྔ་རྗེས་ཐེངས་བཞི་ཙམ་ལ་འཛིན་བཟུང་བཙོན་འཇུག་བྱས་པ་དང་། མཐའ་མ་དེར་ཕྱི་ལོ་2011ལོའི་ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་གིས། རྗེས་སུ་རྒྱ་ནག་ཀན་སུའུ་ཞིང་ཆེན་ལན་ཀྲིག་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་ཟེར་བའི་ཉེས་མིང་ཐོག་ལོ་5གི་བཙོན་འཇུག་ཁྲིམས་ཆད་བཅད་འདུག། ཁོང་གི་ཕ་ཡུལ་ནི་བླ་བྲང་ཕུག་སྡེ་ནས་ཡིན་ཞིང་། བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་དོ་དམ་ལྷན་ཁང་གི་འགན་འཛིན་གཞོན་པའི་འགན་འཁུར་མྱོང་བ་དང་། ཕྱི་ལོ་2006ལོར་རྒྱ་གར་ནང་དུས་འཁོར་དབང་ཆེན་ཞུ་བར་ཕེབས་མྱོང་ཡོད་འདུག།